ཚོ་ད་རྩེད་མོ་རྩེ་ས་དེ་ས་དེ་དེ་རིང་གཞི་ནས་བབས་ཡོད་ས་ད་ཡ་ས་ད། འདོར་ཤོར་མྱོང་བ། ཅ་ཅ་ངའི་ཅ་ཅ་30། ཡོ། ད་ཚང་མ་ཅ་ངའི་ཅ་30། ཅ་བ་ཅ་ལོ་ཉོག་ལོ། ཉོ་ག་མི་སེ་བི་ཟུང་ངའི། ཅ་ཅ་ཉག་ཟེ། ཡོ་རེ་ཀི་ཅ་དམ། ཡ་ཡ། མོ་དང་ང་། ཅ་ཁྱེད་ད་ཡང་རྒྱབ། ཅ་བཙོང་གི་མི་འདུག་ར་གུང་སེང་ན་ཅ་བཙོང་གི་འདུག་མ་རེད། རྩེད་མོ་པའི་སྣ་འཛོམས་འགྲོ་ཅིག་བལྟས་འདུག་ཨ་ནི་ཁོང་ཚོ་རྩེ་བཞིན་པ་རེད་ཤག་ཕེབས་ཤོག་ཕེབས་ཤོག་རྩེད་མོ་མང་པོ་རྩེས་འདུག་ཨ་ནི་རྐུབ་བཀྱག་རེ་རེ་ཡོད། རྐུབ་བཀྱག་འདུག་གང་རེ་རེ་ཡོད། ཁྱོད་རང་ཚོ་ཕེབས་ཤོག་ཨ་ནི་དགོང་དག་པད་མ། པད་མ། དེ་རིང་། ང་ཚོ་འགའི་རིང་ལ་ནི་ཅིག་ང་ཚོ་དགའ་ལྡན་བྱང་རྩེ་ཚ་བ་ཁམས་ཚན་ནང་ལོགས་ནི་ཅིག་ཞོགས་ཇ་དང་གང་ཟག་ཉིན་གུང་ཁ་ལག་རེད། དགོང་དག་ཁ་ལག་རེད། གང་ཟག་འབྲེལ་འདྲིས་ཡོད་ཟེར་ནས་ཞུ་གི་ཡིན། ལགས་སོ། ཡ་ཡ། ཨ་ནི་ལེ་ཕིན་རེད། ཨ་ནི་གང་ཅི་པུ་རི་དང་གང་ཟག་ཡོད་ད་ཝེ། གང་ཟག་ཡག་པོ་གཟིགས་མ་འདུག་དེ། ག་ཅི་ཁྱེད་དཀོན་མཆོག་དཔེ་ཆ་ལ་མང་དྲགས་ཡིན་པས། ཨ་ནི་རྒན་ལགས་ཞོགས་ཇ་ག་ནས་བཅུས། ད་དངོས་གནས་ཚ་ཁམས་ཚན་གྱི་ཞོགས་ཇ་ག་ཡི་ལ་དཔེ་གྲ་སྒྲིག་ཡག་པོ་ཞུ་བྱས་གནང་ཤག་ཨ་ནི་གཉེར་པ་དང་ཨ་ནི་ད་གང་ག་ལ་ཨ་ནི་ཞོགས་ཇ་གྲ་སྒྲིག་བྱེད་མཁན་ཚ་ཚང་ལ་ཨ་ནི་ད་ག་ལ་བ་ད་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ལགས་སོ། ཡ་ཡ། ཡ། ཁོང་ཚོ་ཊིམ་གཅིག་ཡོད་རེད། ཁོང་ཚོ་བྱས་ནས་ཟ་གི་འདུག་ཇ་ཡི་གང་ཟག་ཡོད་ད། ཇ་བོད་ཇ་རེད། ཇ་མངར་མོ་རེད། གང་ཟག་ཡོད་རེད། ལགས་སོ། ཨ་ནི་དེ་པུ་རི་རེད། རེད། པུ་རི། པུ་རི་གཅིག་སྟོན་ད། པུ་རི་གཅིག་ལ་ག་ཚོད་རེད། པུ་རི་ལ་ནི་འདི་ད་ཞུ་གི་སྣུམ་འདྲ་པ་ལས་ལས་ཅི་ཚད་དེ། ཨོ་ག་ཚོད་རེད་གཅིག་ལ། གཅིག་ལ་སྒོར་མོ་20། མ་ཆུ་རེད། ཚེ། ཚེ་དེ་ཅ་ན་ཚེ་ད་ཙོ་རོ་ཏུ་ད། ཨོ་ད་ཙོ་ད་ཡིན་ན་ག་རེད་བ་མུར་དེ། ཡ་དེ་ཇ་རེད། ཁ་ཆེ་ཞོགས་ཇ་རེད་ཤག་ཆེ་ལེ་བིན་ལ་ག་ཚོད་རེད་ཤག་ལེ་བིན་ལ་སྒོར་མོ་20་རེད། 30་ཟ་བ་ཡིན་གྱི་རེད། 30་འགྲོ་རེད་དེ། ལགས་སོ། ཨ་ནི། རྒན་ལགས་ག་རེ་ད་ཉིན་གུང་ཁ་ལག་རེ་རེ་ཡིན་ས་རེད། ཉིན་གུང་ཁ་ལག་འདི་ག་རེ་རེད་འདི། འདི་ད་ཤ་མེད་ཀྱི་གོ་བི་མོན་ཇོ། གོ་བི་མོན་ཇོ་རེད། རྒྱ་གར་ནང་ན་ཟེར་སྐད་གྲགས་ཆེ་ཤོས་འདི། རྒྱ་གར་ནང་ལོགས་ཨ་ནི་ཅིག་ཚལ་རིགས་ནང་ལོགས་སྐམ་སའི་རིགས་འདི། དམིགས་བསལ་གྱི་ལྷོ་ཕྱོགས་ནང་ལ་སྐད་གྲགས་ཆེ་ཤོས་འདི་རེད་ད། ང་དགའ་བ་རེད་ལ་ཞེ་དྲག་ཧང་སང་ཡག་པོ་རག་གི་མ་ད་ལྷོ་ཕྱོགས་ཕྱོགས་ལ་སླེབས་ཚར་བ་ཅིག་ལ་ཞལ་ལག་འདི་སྐད་གྲགས་ཆེ་ཤོས་འདི་རེད་ད། ལགས་སོ། གོ་བི་མོན་ཇོ་ཟེར། ཨ་ནི་ད་ཕྱི་ལོགས་ཀྱི་མི་དེ་ཚོ་ལ་ཨ་ནི་ཅིག་ལས་ཉིན་གུང་ང་ཚོ་ཞལ་ལག་རིགས་དེ་ག་ནས་ཡོད་ཅིག་རྒན་གྱིས་ཅིག་འགྲེལ་བཤད་རྒྱབ་ཤོག་ད་ལོ་ཨ་ནི་ག་ཡི་ལ་ད་ཚང་མ་གི་ལུགས་སུ་ད་ཞལ་ལག་གི་ཐོག་ནས་ད་ཆ་བཞག་ན་ཨ་ནི་ད་སྣ་འཛོམས་ཐོག་ནས་ཡོད་རེད། ད་ཞལ་ལག་ག་རེ་མཆོད་དུ་སོ་སོ་གི་ད་ཡང་གང་མཆོད་འདོད་ཡོད་ན་ང་ཚོ་གི་ཐོག་ནས་ཡང་གང་ཡག་ཡག་གི་བྱེད་ཐུབ་ཡང་ད་སོ་སོ་སོ་ལ་ཡང་ད་གང་བྱེད་ཐུབ་ཡག་གི་འདུག་ཅེ་ན་ད་ཞལ་ལག་སྣ་འཛོམས་ཐོག་ཏུ་ག་རེ་ཡོད་རེད་ད། ཞོགས་ཇ་རེད། གཙོ་བོ་དེ་རྒན་གྱི་འདུ་ཤེས་ཡོད། ཨ་ནི་རྒན་ཀརྨ་དེ་ལ་བཀྲ་ཤིས་བདེ་ལེགས། ད་ཁྱོད་རང་གིས་འདི་ལ་ང་ཚོ་ཉིན་གུང་ཁ་ལག་རེད། དགོང་དག་ཁ་ལག་རེད། ཞོགས་ཇ་རེད། ཅིག་འགྲེལ་བཤད་ཆུང་ཆུང་རྒྱབ་ཤོག་རྒན་མ་རེད། ཆུང་ཆུང་རྒྱབ་ཤོག་ག་ཇར་བཀོག་འདུག་ཨ། ག་ཇར། ག་ཇར་གཏུབ་འདུག་ཨ། ཨེག་ཤན་ཡོད་རེད་ལས་གོ། ཡ་ཡ་ཆོ་མེད། ཨི་ངོ་ཡུ་ཊུབ་ཉ་དེ་དེ་དེ་ནས་རོམ་ཟེར་མི་ཉོ། བདེ་བ། དེ་རིང་ཁོ་མ་བྱན་བོས་རེད་ས། ཨ་ནི་རྒན་མ་བྱན་བོས་དེ་རིང་ག་རེ་ག་བཟོས་ཆ་ཤེས། ཞི་བུ་ཟེར་ཟེར་ད་ཨེ། ད་འདི་བ་ལབ་བྱ་ནས་མི་འདི་ཚོ་ཁྱོད། མ་བྱན་ཁྲིད་དྲ་མྱངས་ཡོད་ད། རྒན་ཁྱོད་རང་གི་མིང་ག་རེ། ཁྱེད་ལ་ས་ཡང་ལོ་ལ་འོ་རེད། ད་མིང་དོ་ལ་དོ་ནི་ལ་འོ་རེད། དོ་ནི་ཨ་མ་ཚར་ཤ། ཨ་ནི་ཁྱོད་དེ་རིང་ག་རེ་མ་བྱན་འགྲོ་ལས་མ་བྱན་ག་རེ་ལས་ཀ་བྱས་རེད་དེ་ལ། ངེས་པ་ཅིག་དཀའ་ལས་ཤུགས་རྒྱག་ཅིག་ཞུ་བ་དེ་ཨ་རེད་ད། ཁམ་ཚན་གཅིག་པ་ག་ཚོད་ལས་ཀ་ཡིན་དུས་ད་ལས་ཀ་ཁེས་ད་ར། ལགས་སོ། གྱེར་ག་ཚོད་དེ་གཡུག་བཞག་ཡ་རེད་དེ། ཁམ་ཚན་གཅིག་པ་ཡོད་ད་འོ་དེ་གི་ལས་ཀ་ཁེས་ཏེ། ཨོ་ད་རྒན་ང་། ཞུ་བ་དེ་གི་རྒན་ཁོ་རང་རེད་ད་ང་ལ། ཨོ་ཡ་ཡ། ཡ་ཡ། ཡ་ཡ། Hello guys, welcome back to my YouTube channel. ད་ནི་ངས་ད་ཨ་ནི་ཅིག་ཁ་ལག་དེ་གི་ཡ་མ་ག་ནས་རིམ་པ་ད་ཁྱོད་ཚོ་ལ་རིམ་པ་ཅིག་ལབ་ལབ་ས་ཡིན། དེ་ནི་མ་ད་ཕུཊ་བོལ་རྩེད་ཐང་འགྲོ་རྩེད་ཐང་ནང་ང་འགྲོ་གི་ཡོད། དེ་ནི་མ་ཁྱོད་ཚོ་རྩེད་ཐང་དེ་ལ་ག་ནས་ག་ཅིག་ཡིན་དེ་ཡ་མ་སྟོན་ཆོག་བྱས། ལགས་སོ། ཡ་ཡ་ཡག་པོ་བྱས། སྤུ་གུ་ཚོ་གང་ང་ད་ག་ཡི་རིང་ད་ཨ་ནི་རྩེད་མོ་རྩེ་ནས་བསྡད་དེ་ཡོད་རེད། ང་ཚོ་བར་ག་གི་ཐང་དེ་ལ་ཨ་ནི་ཁྱོད་ཚོ་སྟོན་ཆོག་བྱས་ཞུ་གི་ཡིན། ཡ་ཡ། གང་ཟག་དེ་ནས་ཅིག་པྲེག་ཊིས་འགྲོ་ཅན་དེ་ཤག་ད་ནི་དེ་ཧོང་ཀོང་དང་ཨ་ནི་བར་ག་གཉིས་རྩེ་དེ་ཤག་ཟེར་ནས་ཞུ་གི་ཡིན། ལགས་སོ། ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། ལྟད་མོ་ལྟ་མཁན་དེ་ནི་མི་མང་པོ་སླེབས་ཤག་ཕ་ཚོ་དེ་ལས་ཁོང་ཚོ་མི་མང་པོ་ཞིག་ལྟད་མོ་ལྟ་བསྡད་དེ་ཤག་ཟེར་ཞུ་གི་ཡིན། ལགས་སོ། དེ་དེ་འདུག་ཅན་ད་འདི་ད་སྐྱིད་པོ་ཅན་དེ་གི་ད་ང་ཚོ་དེ་ཚ་ཁམས་སམ་ལ་ག་ཡི་རིང་དང་ལོ་གསར་རིང་ལས་དེ་དཔེ་སྐྱིད་པོ་ཅན་ཟེར་གི་རེད། ལགས་ཡ་ཡ། རྩེད་མོ་ཨ་ནི་སྐར་མ་15་15་རྩེ་གི་ཡོད་རེད། ཊིམ་14་ཡོད་རེད། ཕུཊ་བོལ་ཨ་ནི་ཀིར་ཀེཊ། ཀིར་ཀེཊ་དེ་ནི་ཀིར་ཀེཊ་དེ་དེ་རེད། ང་ཚོ་ཊིམ་བདུན་ཡོད་རེད། བདུན། བདུན་ནང་ལ་ད་དེ་ནི་མ་ང་ཚོ་ལ་སེ་མི་ཕའི་ནལ་ཕའི་ནལ་དེ་གའི་གང་ཟག་ངས་ཁྱེད་རང་ཚོ་ལ་སྟོན་ཆོག་ཅེས་ཞུ་གི་ཡིན། ལགས་སོ། ཡག་པོ་བྱས་ནས་གཟིགས་རོགས་ཅེས་ཞུ་གི་ཡིན། རྩེད་མོ་དེ་ཞི་བདེ་རེད། ཞི་བདེ། ཚ་ཁམས་ཚིག་ཡིན། ཨ་ནི་ཨོལ་ཕུཊ་བོལ་ཨ་ནི་ཞི་བདེ་ཊིམ་ལབ་ཀྱི་རེད། ལགས་སོ། གང་ཟག་ཞི་བདེ་ཐོག་ནས་ཨ་ནི་ཅིག་རྩེ་གི་ཡོད་རེད་ཟེར་ཞུ་གི་ཡིན། ཡ་ཡ། ད་ནི་ལོ་ཆུང་བ་དེ་ཚོ་རྩེ་གི་འདུག་ཡ་ཡ།